བཟང་པོ་ཐོན་པ་ཆ་བཞག་ནས་རྗེས་མ་གོ་བ་ཆེ་གི་རེད་པ། ཉར་ཞུ་བ་ཡིན་ན་གོ་བ་ཆེ་དུས་མར་བཏོན་ཆོག་ཆོག་ཡོད་རེད་པ། རྒན་ལགས། རྒན་ལགས། ཕྱག་མཛོད་ཆེན་མོ་ལི་ལགས་ཕེབས་སོང་། ག་པར་འདུག་ཕ་གིར་འདུག་སྐུ་བཅར་ལི་ལགས་ལ་གུས་ཕྱག་ཕུལ། རེད། འཛོམས་སྐྱིད་སྨན་ཁང་ཟེར་འདི་རེད་པས་ཨ། ལགས་རེད་ལགས་རེད། སྐུ་བཅར་ལི་ལགས་ཕེབས་དང་། སྐུ་བཅར་ལི་ལགས་ཕེབས་དང་། ཞི་ལའི་ལ་སུ་རེད། གུས་པ་ཞི་ལའི་ལ་སྐུ་བཅར་ཆེན་མོ་གུས་ཕྱག་ཞུ། འདྲ་པོ་མི་འདུག་འདྲ་པོ་ཁྱོན་ནས་མི་འདུག་སྐུ་བཅར་ལི་ལགས་ཀྱིས་འདྲ་པོ་མི་འདུག་ཟེར་ག་རེ་གསུང་གི་ཡོད་ན། ངས་ཟེར་ན། རང་མི་ཚེ་ཟེར་ཡག་གི་ལྷ་ཆེ་འདྲ་པོ་མི་འདུག་ཟེར་གྱི་ཡོད། རང་ལ་ཅིག་ལྟོས་དང་། ག་བུ་སྐམ་གྲོང་ཅིག་འདྲ་པོ་མི་འདུག་ཁྱོན་ནས་འདྲ་པོ་མི་འདུག་ཡིན་ནའི། མཁས་མཆོག་ཁོང་ཙི་མཆོག་གིས་གང་ཟག་ལ་མ་ལྟ་ཆོས་ལ་ལྟོས། རྒྱ་མཚོ་ཆེན་མོ་ཚད་མ་ཆད་གསུངས་པ་རེད། གཅིག་བྱས་ན་རང་ལ་འཇོན་ཐང་རང་སྟོན་ཡག་ཡོད་འགྲོ། ཤེས་མ་གཏོགས། ཡུམ་ཆེན་སྐུ་ཞབས་སྙན་མཆོག་ལ་ག་པར་སེང་གི་རེད། སྐུ་བཅར་ཆེན་མོས་བཀའ་བཀྱོན་མེད་པ་བྱེད། གུས་པ་ལ་ལག་རྩལ་ཐེབས་ཆག་ཅིག་ལས་མེད། རང་ཁེངས་སྐྱུང་འདི་འདྲས་བྱེད་དགོས་མ་རེད། ད་རེས་དེ་ཡོང་ཡག་དེ། ཡུམ་ཆེན་སྐུ་ཞབས་ཀྱིས་རང་ལ་སྙུང་གཞི་བཅོས་ཟེར་ཡག་དེ། རང་གིས་ཧ་གོ་བྱུང་ངས་ཨ། གུས་འབངས་ཀྱིས་བཀའ་རྒྱ་བརྒྱུད་བསྒྲགས་བྱས་པ་ཡིན་ལགས། བླ་སྨན་ཝང་ལགས་ཀྱིས་གུས་འབངས་ལ་གསུངས་བྱུང་། ད་རེས་སྐུ་ངོ་ཧྥུ་ཀུའེ་ཞུ་མཁན་ཅིག་ལ་སྨན་བཅོས་ཞུ་དགོས་ཡོད་པ་འདྲ། སྐུ་ངོ་ཧྥུ་ཀུའེ་ཨེ། སྐུ་ངོ་ཧྥུ་ཀུའེ། སྐུ་ངོ་ཧྥུ་ཀུའེ། རང་དངོས་གནས་བསྟན་བཤིག་ཚ་བོ་ཞེ་པོ་འདུག་ཨ། ང་རང་མངའ་འབངས་མི་སེར་ཞིག་སོང་ཙང་། གང་ལྟར་ངའི་མདུན་ལ་ཡུམ་ཆེན་སྐུ་ཞབས་ཀྱི་སྐུ་བཅར་ཚང་མ་སྐུ་ངོ་སྐུ་ངོ་ཤ་སྟག་རེད། ཡོང་ང་ཡོང་ང་། རང་དངོས་གནས་ཁ་སྙན་པོ་འདུག་རང་གིས་མགྱོགས་པོ་སྨན་བཅོས་བྱེད་དང་། ལགས་སོ། སྐུ་ངོ་ཧྥུ་ཀུའེ་ཁོང་ག་པར་ཡོད་ན། སྐུ་ངོ་ཧྥུ་ཀུའེ་ལགས། གཟིམ་རྒྱུ་དེ་མར་བཞག་གནང་དང་། དེ་འདྲས་སེ་རྩ་ད་ཤེས་པ་མི་འདུག་ཨ་ལགས། ཞི་ལའི་ལགས། རང་གིས་སོ་རྩ་ལྟ་གི་ཡོད་ཨ། སྐུ་ངོ་ཧྥུ་ཀུའེ་ལ་ལྟ་གི་ཡོད། སྨན་པ་ཞི་ལགས། ཁྱེད་རང་གིས་ནོར་གནང་སོང་། གཟིམ་རྒྱུ་དེ་ཧྥུ་ཀུའེ་རེད། བླ་སྨན་ཝང་ལགས། ཁྱེད་རང་གིས་ཁོང་ལ་གསལ་པོ་གསུངས་པས་ལགས། དཔོན་ཆུང་ངས་གསལ་གསལ་ཏིང་ཏིང་ལབ་རྗེས། ཧྥུ་ཀུའེ་ལ་སྨན་བཅོས་བྱེད་དགོས་རེད་ལབ་པ་ཡིན། ཡིན་ནའི། ཁྱེད་རང་གིས་གཟིམ་རྒྱུ་རེད་ཟེར་གསུངས་མ་བྱུང་ང་། ད་ལྟ་ཧ་གོ་ནའི་ཕྱི་དྲགས་ཡོད་མ་རེད། རང་གིས་མགྱོགས་སེ་རྩ་ལྟོས་ཤིག་དགོངས་པ་མ་ཚོམ་སྐུ་བཅར་ལི་ལགས། གུས་འབངས་ཞི་ལའི་ལ་མིའི་སྨན་པ་ཡིན་མ་གཏོགས་ཕྱུགས་རིགས་སྨན་པ་མིན། བྱོལ་སོང་འདི་ན་ཚ་ངས་བཅོས་ཐུབ་པ་མི་འདུག་དགོངས་པ་མ་ཚོམ། ག་རེ། རང་གིས་བྱོལ་སོང་རེད་ཟེར་དམའ་འབེབས་གཏོང་གི་ཡོད་པས་ཨ། ཞི་ལའི་ལགས། ཧྥུ་ཀུའེ་ཁོང་ཡུམ་ཆེན་སྐུ་ཞབས་སྙིང་ནོར་རེད་ད། རང་གིས་དམའ་འབེབས་འདི་འདྲས་བཏང་དུས། ནག་ཉེས་ཆེན་པོ་བསགས་པ་རེད། ཁྱེད་རང་གིས་ག་ཚད་གསུངས་པ་ཡིན་ནའི་གང་ལྟར་གཟིམ་རྒྱུ་རེད་པ། ཞི་ལའི་ལགས། ཧྥུ་ཀུའེ་ལ་ ཡུམ་ཆེན་སྐུ་ཞབས་ཀྱིས་མཉེས་པོ་ཞེ་དྲག་གནང་གི་རེད། ཧྥུ་ཀུའེ་ལ་སྨན་བཅོས་བྱེད་བཅུག་ཡ་དེ་ཡུམ་ཆེན་སྐུ་ཞབས་བཀའ་རེད། ད་འོ་ན་རང་གིས་བཀའ་ལ་གྱེན་ལོག་བྱེད་མཁན་ཡིན་པས་ཨ། རྒན་ལགས། ཁྱེད་རང་གཟིགས་དང་། ཁོ་ཚོས་ཇུས་ངན་བཤམས་རྗེས་ཁྱེད་རང་དངུལ་ལོར་བཤམས་བཅུག་ཡ་རེད་ཤག་ཨེམ་ཆི་ཞི་ལགས། ཧྥུ་ཀུའེ་གི་ན་ཚ་དེ་ཡང་སྙིང་ལྟ་ངན་རེད། ཡང་ན་ལྟ་ངན་མ་རེད་ལགས། ཁྱེད་རང་གསུངས་དང་། མི་ཡིན་ནའི་ཁྱི་ཡིན་ནའི་ཟིན་ད་ག་རེད་པ། ཨ་ཙི། རྒན་ལགས་རྒྱུས་ཡོད་ཅིག་ད། སྡུག་དཀའ་ལས་ག་རེ་མྱངས་ནའི་སྣང་དག་ཡོད་མ་རེད། མིའི་ཇུས་ངན་ཙམ་སྣང་བ་ཁྱོན་ནས་འགྲོ་མ་རེད། ང་ནི་དེ་རིང་གནས་ཚུལ་ལྷག་མ་ཡོང་ངེས་བསམ་པས། རྒན་ལགས། དོན་མེད་གྱོང་ཁྱེར་བྱས་ཆོ་ཡོད་མ་རེད། དེ་ལས་སྨན་བཅོས་གནང་ཤོག་སྲོག་མགོ་ཐོན་ཡ་གལ་ཆེ་གི་རེད། ཞི་ལའེ་ལོ། རང་བསམ་ཤེས་ཐོངས་ན། མགྱོགས་པོ་ཧྥུ་ཀུའེ་ལ་སྨན་བཅོས་ཞུས། དྲག་སོང་ན་བཀྲ་ཤིས་བདེ་ལེགས་ཡིན། གལ་སྲིད་རང་བསམ་ཤེས་མ་ཐོངས་ན། ངས་ལམ་སང་ཡུམ་ཆེན་སྐུ་ཞབས་ལ་སྙན་སེང་ཞུས་རྗེས། རང་གི་སྨན་ཁང་དེ་སྒོ་བརྒྱབ། དེ་ནས་ཉེས་དོན་ཁྲིམས་ར་ཆེན་མོ་སྐད་ཆ་ཤོད། སྐུ་ལྕམ་ལི་ལགས། གུས་འབངས་ཀྱིས་གཟིམ་ཁྱིར་སྨན་བཅོས་ཞུས་ན་མ་འོས་པ་གང་ཡང་མི་འདུག་མ་ཟད། གཟིམ་ཁྱི་དེ་ཡུམ་ཆེན་སྐུ་ཞབས་ཀྱི་རེད་པ། གུས་འབངས་ཀྱིས་ད་གིན་སྨན་བཅོས་ཞུ་འདོད་མ་བྱེད་ཡ་དེ། གལ་སྲིད་སྨན་བཅོས་ཡག་པོ་མ་བྱུང་བ་ཡིན་ན་ཡུམ་ཆེན་སྐུ་ཞབས་ཀྱི་བཀའ་བཀྱོན་ཕོག་ཡོང་བསམ་སེམས་ཁྲལ་བྱུང་། སྐུ་ལྕམ་ལི་ལགས་ཀྱིས་ཐུགས་ཡིད་དེ་འདྲས་ཆེས་གནང་དུས་སྐུ་ངོ་ཧྥུ་ཀུའེ་གི་སྙུང་གཞི་དེ་གུས་འབངས་ཀྱིས་བཅོས་ཆོག་པ་ཞུས་ཆོག་འོང་འདུག་སེ་བྱེད་ད། དང་པོ་ནས་ཁ་ལ་ཉན་པོ་དེ་འདྲས་བྱས་པ་ཡིན་ན་ད་ག་རུ། ང་སྐད་ཆ་མང་པོ་དེ་འདྲས་བཤད་དགོས་ཡ་ག་རེ་ཡོད་རེད། ཧྥུ་ཀུའེ་ལ་སྨན་བཅོས་ཞུ་དུས་སྨན་པ་ཞི་ལགས་ཀྱི་ལག་རྩལ་ངོམ་ཆོག་རེད། སྐུ་ལྕམ་ལི་ལགས་ཞུ་རྒྱུ། ཧྥུ་ཀུའེ་ཁོང་ལ་སྙུང་གཞི་ག་རེ་ཕོག་ཡོད་ན། ཉི་མ་ཁ་ཤས་ཤིག་ཕྱིན་སོང་། ལྟོ་ཆས་ཡག་མ་ཟས་བྱས་སྐད་རྒྱག་གི་མི་འདུག་ཉི་མ་དེ་འདྲས་མ་རེད། གྲུང་ཤ་དོད་པོ་བྱས། ཡུམ་ཆེན་སྐུ་ཞབས་ཀྱིས་མཉེས་པོ་ཞེ་དྲག་གནང་བྱས་སྐད་རྒྱབ་པ་ད་ག་སྤྲོ་པོ་དཔེ་གནང་གི་ཡོད། ན་བ་ནས་བྱས་སྐད་རྒྱག་གི་མི་འདུག་ཞི་ལའེ་ལོ། དེ་རིང་རང་གིས་ཧྥུ་ཀུའེ་སྐད་རྒྱབ་རུ་བཅུག་པ་ཡིན་ན། ཡུམ་ཆེན་སྐུ་ཞབས་ཀྱིས་བཀའ་གནང་མ་དགོས་པ། ང་རང་རང་གིས་རང་ལ་རྔན་པ་གསོལ་རས་ཡོད་ད། ལགས་སོ། བྱས་ན་ཨ་ལས་ངས་སྐུ་ངོ་ཧྥུ་ཀུའེ་གི་ཕྱག་རྩ་ཞིག་བལྟས། སྐུ་ངོ་ཧྥུ་ཀུའེ་ལགས་བཞུགས་གདན་འཇགས་དང་། མར་བཞུགས་དང་། མར་བཞུགས་དང་། ཕྱག་བལྟས་ན་ཨ། ངས་ཁྱེད་རང་ལ་ཕྱག་རྩ་ཞིག་བལྟས། རྒན་ལགས། ག་འདྲས་འདུག་ག་ག་སྡོད་དང་། སྐུ་ལྕམ་ལི་ལགས། ཁྱི་དེ། མ་རེད། སྐུ་ངོ་ཧྥུ་ཀུའེ་ཁོང་ལ་བརྩེ་དུང་སླེབས་ཤག་ཨ་ལས། ཁྱི་དེ། ཨོ་མ་རེད། སྐུ་ངོ་ཧྥུ་ཀུའེ་ལ་བརྩེ་དུང་སླེབས་ཡག་ཡོད་པ་རེད། དཔེ་གསར་རེད། དངོས་གནས་དཔེ་གསར་རེད་ད། ཨེམ་ཆི་ཞི་ལགས་སྨན་བཅོས་ལ་བལྟས་ན་ཐོས་རྒྱ་ཆེ་རུ་འགྲོ་གི་འདུག་ག་དེའི་ཡ་མཚན་ཡང་ག་རེ་ཡོད་རེད། སྲོག་ཆགས་ལ་བརྩེ་དུང་སླེབས་སྲིད་ཀྱི་རེད་པ། བརྩེ་དུང་སླེབས་ཡག་ག་འདྲས་བྱས་པ་རེད། སྐུ་ངོ་ཧྥུ་ཀུའེ་ལ་བརྩེ་དུང་སླེབས་པས་མ་ཚད། བརྩེ་དུང་ལ་བར་ཆད་འཕྲད་རྗེས་སྙུང་གཞི་འདི་ཕོག་པ་རེད། ཁྱི་དང་མི་གཅིག་པ་རེད། ཚང་མ་དགའ་སྐྱོ་སྡུག་གསུམ་ཡོད་རེད། བརྩེ་དུང་སླེབས་ཡག་དེ་གཞན་ལ་སེམས་པ་ཤོར་རྗེས་སླེབས་ཀྱི་ཡོད་རེད། སྐུ་ལྕམ་ལི་ལགས་ལ་བཀའ་འདྲི་ཞུ་རྒྱུ། སྐུ་ངོ་ཧྥུ་ཀུའེ་ཁོང་ཉིན་ཤས་གོང་ལ་འཕག་འཚག་སྐྱོན་ཡག་དང་གསུང་སྐྱོན་ཡག་ལ་དགའ་པོ་འདུག་གས། ད་ག་འདུག་ད་ག་རང་འདུག་མུ་མཐུད་ནས་ཤོད་དང་། རྗེས་ལ་སྐུ་ངོ་ཧྥུ་ཀུའེ་གི་བརྩེ་དུང་ལ་བར་ཆད་བྱུང་ཤག་ཁོང་ཞལ་ལག་ལ་དང་ག་མེད་པ་དང་གསུང་མ་སྐྱོན་ཡག་དེ། ཐུགས་སེམས་སྐྱོ་ཙང་རེད། ཐུགས་སེམས་སྐྱོ་པོ་ཆགས་དུས་མཆིན་མཁྲིས་བད་ཀན་གྱི་ནུས་པ་ཉམས། ནུས་པ་དེ་ཉམས་དུས་འབྱུང་བ་རླུང་འཁྲུགས། འབྱུང་བ་རླུང་འཁྲུགས་དུས་ཟས་ཀྱི་དང་ག་ཉམས་བྱས་ཨ་ནི་གྲུང་ཤ་དོད་པོ་ཞིག་དང་གོ་བ་ཡོད་རེད། འགྲིག་ག་ཞི་ལའི་ལོ། རང་ལ་དངོས་གནས་ལག་རྩལ་འདུག་ཨ། ཉིན་ཤས་གོང་ལ་ཧྥུ་ཀུའེ་དང་ཕོ་བྲང་ནང་གི་ཕོ་སྐྱེས་ཅིག་མཉམ་དུ་འགྲོ་གི། བསམ་ཡུལ་ལས་འདས་པ་ཅིག་ལ། ཟླ་གཅིག་གོང་ལ་ཕོ་སྐྱེས་དེ་ཐོལ་རྒྱག་ཧོབ་རྒྱག་ཤི་ཙང་། ཧྥུ་ཀུའེ་གཅིག་པོ་ལྷག་བྱས་ཟ་མཁན་མི་འདུག་ལ་བཏུང་མཁན་མི་འདུག་ཉོབ་བྱས་བསྡད་ཀྱི། ཨོ། ད་བྱེད་དུས་མངལ་འཁོར་བ་ཡིན་པ་རེད། ལགས་རེད། ནད་གཞི་རྩད་གཅོད་ཐུབ་ན། ཨེམ་ཆི་ཞི་ལགས། ཁྱེད་རང་གིས་སྨན་ཡིག་ཅིག་བྲིས་གནང་དང་། འདི་ཨོ། གཙོ་བོ་སྨན་མ་རེད། གང་ཡིན་ཟེར་ན་སྙུང་གཞི་འདི་བརྩེ་དུང་གིས་བསླངས་པ་སོང་ཙང་སྨན་ཞེ་དྲག་དགོས་མི་འདུག་གཙོ་བོ་དེ་སྨན་ནུས་ཐོན་ཡག་སྨན་མདའ་དགོས་ཀྱི། སྨན་མདའ་ལམ་བསྒྱུར་བ་ཡིན་ན་སྙུང་གཞི་སྤྱིར་བཏང་ནས་དྲག་ཚར་བ་རེད། ཡིན་ནའི་སྨན་མདའ་འདི་དམིགས་བསལ་སོང་ཙང་སྒྲུབ་ཁག་པོ་གནང་པ། སྒྲུབ་ཁག་ཡག་སྨན་མདའ་ག་རེ་རེད། ཡུམ་ཆེན་སྐུ་ཞབས་ཡོད་ལ་མེད་པ། ད་དུང་སྒྲུབ་མ་ཐུབ་ཡག་ཡོང་རེད་པས། ཁྱུང་གི་སྒོ་ང་བསྐོར་ནས་ལན་ཁག་བཏང་ཆོག་ཤོད་ད། ཁྱི་མང་པོའི་སྐད་སྒྲ་གོ་གི། དེ་ད་ལས་སླ་པོ་རེད། ཁྱི་མང་པོ་ཅིག་འཚོལ་ན་ད་ག་རུ། སང་ཉིན་རང་ཁྱི་ཁྱུ་གཅིག་འཚོལ་ཡོང་གོ། ག་ཚོད་དགོས་ནའི་ག་ཚོད་འཚོལ་ཆོག་མ་རེད་མ་རེད། སྐུ་ལྕམ་ལི་ལགས་ཞུ་རྒྱུ། ཁྱི་མང་པོའི་སྐད་སྒྲ་དེ། སྐུ་ངོ་ཧྥུ་ཀུའེ་ལགས་ཀྱི་རླུང་འགྲོ་སངས་བྱས་འབྱུང་བ་སྙོམས་ཡག་ཡིན། ཡིན་ནའི་དོ་སྣང་མཛད་ཡག་གཉིས་ཡོད། དང་པོ་དེ་ཁྱི་ངོ་མའི་སྐད་ཀྱིས་ཡོང་གི་མ་རེད། ཁྱི་ངོ་མས་སྐད་བརྒྱབ་ན་ཚད་དང་ཚད་མེད་བྱས། གལ་སྲིད་སྐུ་ངོ་ཧྥུ་ཀུའེ་ལགས་འདྲོགས་པ་ཡིན་ན་རླུང་འགྲོ་སངས་ཡག་ལ་ཕན་གྱི་མ་རེད། བྱས་ཙང་ཡག་ཤོས་དེ་མིའི་ཁྱི་སྐད་རྒྱབ་དགོས་ཀྱི་ལ། གཉིས་པ་དེ་ཡང་ཡག་མི་འདུག་སྐུ་ངོ་ཧྥུ་ཀུའེ་ལགས་ལུས་འབྲེལ་བྱུང་རྗེས་ཟླ་ཕྱེད་ཙམ་ཕྱིན་ཙང་། རླུང་འགྲོ་འགག་རྗེས་ཉི་མ་སང་ཉིན་སླེབས་དུས་བླ་མའི་གི་རྒྱལ་པོ་ཕེབས་ནས་སྐྱབས་ཡག་ཡོང་མི་འདུག་ལ། ཨ་ནི་ཁྱེད་རང་གིས་གསུངས་ན་ག་འདྲས་གནང་ན་དགའ་གི་རེད་ལགས། ལམ་སང་སྨན་བཅོས་ཤེས་མཁན་གྱི་ཁྱོ་ག་ཁ་ཤས་ཤིག་འཚོལ་ཁྱི་སྐད་རྒྱབ་བཅུག་ན། སྐུ་ངོ་ཧྥུ་ཀུའེ་གི་སྲོག་རྩའི་རླུང་འགྲོ་སངས་ཡག་ལ་ནུས་པ་ཆེན་པོ་ཐོན་གྱི་རེད། སྨན་བཅོས་ཤེས་མཁན་གྱི་ཁྱོ་ག་འོ་བྱས་པས། དེ་ཡོད་པ་དེ་གས་མ་རེད་པས་ཨ། ཁྱེད་ཚོ་ཚུར་ཤོག་དང་། ཨེམ་ཆི་ཞི་ལགས་ཀྱིས་གསུངས་པ་ནང་བཞིན་ཁྱི་སྐད་རྒྱོབས་ཤིག་ག་རེ་བྱས་སོང་། ནམ་རྒྱུན་ཁྱེད་ཚོས་ཡུམ་ཆེན་སྐུ་ཞབས་ལ་ཞབས་ཕྱི་ཧུར་ཐག་ཞུ་གི་ཡིན་ལབ། ད་ལྟ་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་དུས་ཙམ་པ། ཁྱེད་ཚོ་ཚང་མ་གཉའ་འཁུམ་བྱས་བསྡད་ཡོད་པས་ཨ། ཕྱག་མཛོད་ལི་ལགས། ཁྱེད་རང་གྲོང་གསེབ་ཁོའི་དཀྲོག་གཏམ་ལ་གསན་མ་གནང་། བླ་སྨན་ལྷན་རྒྱས། གོང་མ་ཚང་གི་སྐུ་ངོ་རྣམ་པ་དང་སྲས་སྲས་མོའི་སྨན་བཅོས་ཞུ་མཁན་རེད། ཁྱི་སྐད་བརྒྱབ་པ་ཡིན་ན། གོང་མ་ཚང་གི་མཚན་ཤས་མ་རེད་པས། ཁྱེད་ཚོས་ཧྥུ་ཀུའེ་གི་སྙུང་གཞི་བཅོས་ཐུབ་ན། ཡུམ་ཆེན་སྐུ་ཞབས་ཀྱི་བཀའ་དྲིན་གསོས་པ་རེད། ཁྱི་སྐད་བརྒྱབ་ནའི་འདྲ། རྟ་སྐད་བརྒྱབ་ནའི་འདྲ། གོང་མ་ཚང་གི་མཚན་ཤས་ལ་འགྲོ་གི་མ་རེད། ཕྱག་མཛོད་ལི་ལགས། ང་ཚོ་ཚང་མ་ཡོན་ཏན་ཅན་ཡིན། ཁྱི་སྐད་བརྒྱབ་བཅུག་ན། ལན་པོ་རང་ཨ་ཡོད། ཞུས་ཙང་བྱས། དེ་འདྲའི་འདྲ་ཆགས་པོ་ཡོད་མ་རེད། འདྲ་ཆགས་པོ་ཨེ། ཡུམ་ཆེན་སྐུ་ཞབས་སྤྲོ་པོ་བྱུང་ནས་ཁྱི་སྐད་ཁ་ཤས་སྐྱོན་ཁ་གནང་གི་རེད། ཁྱེད་ཚོ་ཁྱི་སྐད་ཁ་ཤས་རྒྱབ་བཅུག་པ་ག་རེ་འདུག་ད་རེས་ཡུམ་ཆེན་སྐུ་ཞབས་ལ་ལྷག་བསམ་མཚོན་ཡག་གི་གོ་སྐབས་ཡག་ཤོས་དེ་རེད། ག་རེ། ཚང་མ་འདོད་མོས་མེད་པ་འདྲ་རེད་མ་རེད། གོ་བ་གོ་བ། ཡུམ་ཆེན་སྐུ་ཞབས་ཀྱི་ཆེད་དུ་ཁྱི་སྐད་རྒྱབ་རྒྱུ་བྱུང་ན། སེམས་པ་སྐྱིད་པོ་ཡོང་ང་། ང་རའི་བསོད་ནམས་རེད། འགྲིག་ཨ། ཧ་ཉིད་གོ་ཤག་ཁྱེད་ཚོ་ཉོན་ཨ། ཨམ་ཆི་ཞི་ལགས་ཀྱིས་གསུངས་པ་ནང་བཞིན། ཧྥུ་ཀུའེ་ལ་ཕན་རོགས་ཐེངས་གཅིག་བྱེད་དང་། རྒན་ལགས། ཁྱེད་རང་གྱོང་ལ་དཔེ་རེད། ཐབས་ཤེས་འདི་ནག་པོ་བྱུང་ང་། དེ་ག་རེ་ཡོད་རེད། ལྟད་མོ་ཞུ་གི་ཡོད་ད། ལགས། སྐུ་བཅར་ལི་ལགས་ཀྱིས་བཀའ་ཕབ་གནང་དུས། རྣམ་པ་ལྷན་རྒྱས་ལ་དགོངས་པ་མ་ཚོམ་ཞུ་གི་ཡིན་ད། ལྷན་རྒྱས་ཀྱིས་ཁྱི་སྐད་སྐྱོན་དུས། གོང་རིམ་མེད་པར་གང་བྱུང་མང་བྱུང་སྐྱོན་ཡག་ཡོད་མ་རེད་ད། གསུང་སྐད་མཐོ་དམན་བར་གསུམ་དང་། ཁ་ཕྱོགས་ཤར་ལྷོ་ནུབ་བྱང་དབྱེ་བ་རེད་ད། གཤམ་ལ་ང་རང་ཚོ་སོ་སོའི་གསུང་སྐད་ལ་གཟིགས་བྱས་ལས་འགན་ཕུལ་གྱི་ཡིན་ད། གཤམ་ལ་སུ་ཡིན་པ། ལྷན་རྒྱས། བླ་སྨན་ཝང་ལགས། ཁྱེད་རང་གིས་སྔོན་ལ་གསུང་ཁ་ཤས་ཤིག་སྐྱོན་དང་། བླ་སྨན་ཝང་ལགས། ཨམ་ཆི་ཞི་ལགས་ཀྱིས་གསུངས་པ་ནང་བཞིན། ཁྱེད་རང་སྔོན་ལ་ཡིན་ད། གསུང་ཆུང་དྲགས་བྱས་འདྲ་པོ་མི་འདུག་བླ་སྨན་ཝང་ལགས། གསུང་ཆེ་ཙམ་སྐྱོན་དང་། ཨའུ་ཨའུ་ཨའུ། ཡག་པོ་འདུག་ཡག་པོ་འདུག་ཁྱི་རྒན་སྔོ་བརྒྱབ་པ་འདྲ་པོ་འདུག་ཡོང་ང་། ཁྱེད་རང་གིས་ཁྱི་རྒན་སྔོ་བརྒྱབ་པ་གནང་བྱས་ཕྱི་ལོགས་གྱང་ཟུར་དེ་བཞུགས་ཨ། བླ་སྨན་ཝང་ལགས། མགྱོགས་འཐེན་དང་། གཤམ་ལ། བླ་སྨན་ཀྲའོ་ལགས་ཀྱིས་གསུང་ཅིག་སྐྱོན་དང་། བག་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 བྱུང་མ་སོང་། བྱུང་མ་སོང་། གསུང་ཆུང་དྲགས་ཤག་ཤུགས་ཏོག་ཙམ་སྐྱོན་དགོས་ཀྱི། དབུགས་ཡར་འཐེན་གནང་བྱས་གསུང་སྐད་ཆེ་ཙམ་སྐྱོན་དང་། བག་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 འགྲིག་སོང་། འགྲིག་སོང་། ཡག་པོ་བྱུང་ཤག་ཁྱི་རྒན་ཅིག་རེད་ཤག་ཁྱེད་རང་ཆ་སྒམ་ཟུར་དེ་བཞེངས་བཞུགས་ཨ། སྐུ་ངོ་ལུའུ་ལགས། ཨམ་ཆི་ཞི་ལགས། ང་རྣམ་འགྱུར་བསྟན་པས་ཕན་མ་སོང་། ཁྱེད་རང་གསུང་སྐད་སྐྱོན་དགོས་རེད་ད། ཡག་པོ་འདུག་ཡག་པོ་འདུག་གསུང་སྐད་དཔེ་རང་སྐྱོན་སོང་ང་། ཁྱི་དར་གང་ཅིག་རེད་ཤག་གསུང་སྐད་སྦོམ་པོ་དང་མཐོ་པོ་ཞེ་དྲག་འདུག་དཔེ་རང་སྐྱོན་སོང་། སྐུ་ངོ་ཁྱེད་རང་སྨན་གྲོགས་ཀྱི་ཟུར་དེ་བཞེངས་བཞུགས་ཨ། ཕེབས་དང་། སྐུ་བཅར་ལི་ལགས། ཏོག་ཙམ་ནས་སྐུ་ངོ་ཧྥུ་ཀུའེ་ལ་སྨན་བཅོས་ཞུ་དུས། བླ་སྨན་རྣམ་པ་གཟིགས་ན་ཡོང་གི་མ་རེད། བྱས་ཙང་ཁོང་སྦུག་ལ་གབ་བཞུགས་དགོས་ཀྱི། ཡོང་ང་། ཧྥུ་ཀུའེ་གི་སྙུང་གཞི་དྲག་རོགས་བྱས་ན། ཁྱེད་རང་གང་བཤད་ཡིན་ད། ལགས་སོ། ཏ་ཧྥུ། ལོ། སྐུ་ངོ་ཧྥུ་ཀུའེ་སྦུག་ལ་ཡར་གདན་དྲངས། ཞབས་ཕྱི་ཡག་པོ་ཞུས་ཨ། སྐུ་ངོ་ཧྥུ་ཀུའེ་གི་ཞལ་བཀྲབ་ད་ག་མར་ཁྲིད་ཤོག་ཡར་རྒྱུགས་ཤིག་ལགས་སོ། སྐུ་ངོ་ཧྥུ་ཀུའེ་ལགས། ཏོག་ཙམ་ནས་ཁོང་ཚོས་སྐད་རྒྱབ་དུས་ཁྱེད་རང་མཉམ་དུ་གསུང་སྐྱོན་ལ་མགོ་ཤེས་མ་གཏོགས་ང་དང་རྒན་ལགས་ཀྱི་གསུང་གོ་ཐོན་གྱི་མ་རེད་ད། མགོ་ཆེ། ཁྱེད་རང་འོ་ན་གསུང་ཤུགས་ཆེན་པོ་འདུག་ཨ། ཐག་རིང་ཙམ་བཞག་བྱས་གསུང་ཕྱི་ལ་མ་སྐྱོན་ཨ། ཨོ། ཁྱེད་རང་འདིར་ཕེབས་དང་། འདིར་ཕེབས་དང་། ཁྱེད་རང་འདིར་བཞག་བྱས་ཁྱི་གཞན་པ་མཉམ་པོ་བཞུགས། ཁྱེད་རང་གི་གསུང་གཞན་པ་དང་ཁོང་གི་གསུང་ཆེན་པོ་མཉམ་པོ་ཟུང་འབྲེལ་བྱས་སྐྱོན་དགོས་རེད་ད། མཁྱེན་སོང་ངས། ཨོ་ཡ། ད་སྡོད་ཨ། ཨོ་ཡ། སྡོད་ཨ། ཕྱོགས་བཞི་ཚང་མ་བྱུང་སོང་ཨ། ཨོ། སྐུ་བཅར་ལི་ལགས། ག་འདྲས་འདུག་ལགས། ལགས་སོ། བྱས་ན་ཚོད་ལྟ་བྱེད་ད། ཨོ་ཡ། སྐྱོན་ཤིག་བཞུགས་དང་། བཞུགས་དང་། བཞུགས་དང་། ཨ་ལེ་བཞུགས་དང་། ཨ་ལེ་བཞུགས་དང་། བཞུགས་དང་། འདི་འདྲས་ཡོང་མི་འདུག་ཁྱེད་རང་གསན་བྱུང་ངས། གསུང་སྐྱོན་དུས་མ་འདོད་པའི་གདངས་ཤུགས་ཆེན་པོ་འདུག་འདི་འདྲས་བྱས་པ་ཡིན་ན། སྐུ་ངོ་ཧྥུ་ཀུའེ་ལ་སྨན་བཅོས་ག་འདྲས་ཞུ་དགོས་རེད་ལགས། ཁྱེད་རང་ཚོ་སྐད་ཆེ་ཙམ་རྒྱོབ་ཨ། སྐད་མ་རྒྱབ་ཡིན་ན། ང་ཡུམ་ཆེན་སྐུ་ཞབས་ལ་ཞུ་གི་ཡིན་ད། སྐད་རྒྱབ། སྐད་རྒྱབ་ཆེ། རྒྱབ། སྐད་རྒྱབ། སྐད་ཆེ་ཆེ་རྒྱབ། ཡ། ཤུགས་ཆེ་ཆེ་ཡིན་ད། སྐད་རྒྱབ། སྐུ་ངོ་ཧྥུ་ཀུའེ་ལགས་གསུང་སྐྱོན་དང་། ཕྱི་ལ་སྐད་རྒྱབ་མཁན་མང་པོ་དེ་འདྲས་འདུག་མགོ་སྐུ་མཁྱེན་ཆེ། ངས་ཁྱེད་རང་ལ་མཉམ་པོ་བསྡད་ཆོག་ཨ་ཙི་སྐུ་མཁྱེན་གསུང་སྐྱོན་དང་ཆེ། གསུང་། ད་ཧྥུ། ལོ། སྐད་རྒྱབ་ཙང་ངས། རྒྱབ་ཀྱི་མི་འདུག་ངས་ཕྱག་མ་འཚལ་བྱས་ནས་སྐད་ཁྱོན་རྒྱབ་ཀྱི་མི་འདུག་འཇམ་ཆས་མ་ཡོང་ན་རྩུབ་བྱེད་རྒྱུ་རེད། ཞུས་དང་། ཐབས་ཤེས་གཏོང་ཨ་ཙི། འདི་ཡུམ་ཆེན་སྐུ་ཞབས་ཀྱི་གཟིམ་ཁྱི་རེད་པ། ཨ་ནི། ཞི་ཡག་གར་འདུག་ཆོས་སོང་གིས་ལས་ནི་སྐྱེལ་ཤེས་ཀྱི་མ་རེད། སྐུ་ངོ་ལྷན་རྒྱས། སྐུ་ངོ་ལྷན་རྒྱས། ཨ་ལས་བཞུགས་དང་། ཨ་ལས་བཞུགས་དང་། སྐུ་ངོ་ལྷན་རྒྱས་ཀྱིས་གསུང་བརྡ་ཆེན་པོ་ཞེ་དྲག་སྐྱོན་གྱི། ཡིན་ནའི། ཁོང་ཁྲོའི་སྟངས་ཀྱིས་ཁེངས་བསྡད་ཤག་དེ་འདྲས་སོང་ཙང་སྐུ་ངོ་ཧྥུ་ཀུའེ་ལ་ཡང་དངངས་སྐྲག་སྐྱེ་གི། སྐུ་ངོ་ལྷན་རྒྱས། ཁྱི་སྐད་སྐྱོན་དུས་གསུང་ཆེན་པོ་རྐྱང་སྐྱོན་རྒྱུ་ཡོད་མ་རེད་ད། སོ་སོའི་གསུང་གི་ཁྱད་ཆོས་ནང་བཞིན་གསུང་སྙན་པོ་དང་མཁས་པོ་སྐྱོན་དགོས་རེད། སྐུ་ངོ་ཧྥུ་ཀུའེ་སྤྲོ་སྣང་འཕེལ་ཐུབ་པ་གནང་དགོས་རེད་པ། རེད། ཡང་བསྐྱར་ཅིག་ཡིན་ད། ཡོང་ང་། ཡང་བསྐྱར་ཡིན་ད། འོ་ཡ། མུ་མཐུད་ཡིན་ད། སྐད་རྒྱབ་ད། སྐད་རྒྱབ་མིན་པས་ཨ། ད་ཡིན་ན། ད་ཡིན་ན་ང་ཁོང་ཁྲོ་ཟ་བཅུག་ཨ། ཁོ་ཅུང་ངེས་ཆེ། ཡང་ང་། གལ་སྲིད་ར་གས་སྐད་མ་རྒྱབ་ཡིན་ན། ངས་ར་སྤུ་ཤུལ་ལས་བཞག་ར་གས་ང་དང་རྒན་ལགས་སྲོག་སྐྱེལ་བ་བསམ་གྱི་རེད་ཨ། གསུམ་པའི་ཐོག་རྒྱག་དགོས་ད། ར་གས་དེ་འདྲ་མ་རྒྱབ་ཡིན་ན། ཨ་ནི་ངས་རང་ལ་རྩུབ་ཅིག་ཡིན་ད། གོ་བཅུག་ཡིན། གོ་བཅུག་ངེས་ཆེ། འགོ་བཙུགས་ཡིན་ད། གཅིག་གཉིས། གཉིས་དང་ཕྱེད་ཀ་གསུམ། སྐད་རྒྱབ་ཆེ། རྒྱབ། སྨྱོ། སྐད་རྒྱབ་ཆེ། སྨྱོ། སྨྱོ་ཆེ་ད། སྐད་རྒྱབ་ཆེ། རྒྱབ་མིན་པས། དངོས་གནས་ལྟད་མོ་འདུག་ཨ། ལྟད་མོ་འདུག་བླ་མའི་ཁང་གི་བླ་མའི་ཚོ་དངོས་གནས་འཇོན་པོ་བྱུང་ང་ལ། ཨེམ་ཆི་ཞིག་ལ། ཁྱེད་རང་གིས་བྱས་ན་ད་ག་འདྲས་འདུག་ལ། ཁྱེད་རང་ཐུགས་ཁྲལ་མ་གནང་། ངས་བུ་ལ་ལྟ་ཙམ་བྱེད་ག་ཕྱིན། རྒྱབ། རྒྱབ་བྱས། རྒྱབ། སྐད་ཆེ་ཙམ། ཏ་ཧྥུ། སྐད་རྒྱག་འདུག་ཨ། ཏ་ཧྥུ། སྐད་རྒྱག་འདུག་རྒྱབ། ཟེར་ཨ། སྐུ་ཅག་ལི་ལ། སྐུ་ཅག་ལི་ལ། སྐུ་ངོ་ཧྥུ་ཀུའེ་ཞལ་བཟང་སོང་། ཨ། ཁྱེད་གསན་དང་། འགྲིག་ཤག་འགྲིག་ཤག་འགྲིག་ཤག་གཞི་ནས་གསུང་སྐྱོན་སོང་ཨ། གསུང་སྐྱོན་སོང་། ད་ཡིན་ན་ཡུམ་ཆེན་སྐུ་ཞབས་སྤྲོ་པོ་ཞེ་དྲག་ཡོང་གི་རེད། ངས་ཡུམ་ཆེན་སྐུ་ཞབས་ལ་གཏམ་བཟང་ཞུ་གི་ཡིན། ཞི་ལ་ལོ། རང་གི་བྱས་རྗེས་དང་པོ་བཞག་པ་རེད་ད། རྒན་ལགས། ངའི་དེ་ཚོ་འདི་འདྲས་ཤིག་གོ་ཡིན། ག་ག་དུས། བླ་མའི་ལྷན་རྒྱས། བླ་མའི་ལྷན་རྒྱས། གསུང་མ་སྐྱོན་དང་། གསུང་མ་སྐྱོན་དང་། ཧྥུ་ཀུའེ་གི་སྙུང་གཞི་དྲག་སོང་། ལྷན་རྒྱས་ཚོས་བྱས་རྗེས་བཞག་སོང་ང་། ཕར་ལོག་རྗེས་ཡུམ་ཆེན་སྐུ་ཞབས་ལ་སྙན་སེང་ཞུས་ཆོག་ཨེམ་ཆི་ཞིག་ལགས། ཁྱེད་རང་ཕྱི་ལོགས་ལ་མ་ཐད་ཨ། གསོལ་རས་ཞུ་ཡག་སྒུག་བཞུགས་ཤིག་ལོག་འགྲོ། སྐུ་ཅག་ལི་ལ་ཕེབས་ཤོག་བླ་མའི་ལྷན་རྒྱས། བླ་མའི་ལྷན་རྒྱས། དགོངས་འགལ་མེད་པ་ཅིག་ད་རེས་ཐབས་ཤེས་ཁྱོན་ནས་མེད་པ། འདི་འདྲའི་ཞུ་དགོས་ཁེལ་སོང་། ལྷན་རྒྱས་དགོངས་པ་མ་ཚོམ་རོགས། ཞི་ལའི་ལོ། རང་འཇོན་པོ་བྱུང་བ། བླ་སྨན་ཁང་གི་བླ་སྨན་ཚང་མ་དམའ་ཕབ་བྱས། བློ་ཁ་རྫོགས་པ་ཡོད་ད། བླ་སྨན་ཝང་ལགས། ཁྱེད་རང་གིས་ང་ཕྱུགས་རིགས་སྨན་པ་བརྩི་མ་གནང་ན། གནས་ཚུལ་འདི་ག་པར་ཡོང་སྲིད་ཀྱི་རེད། ལྟད་མོ་གཞུག་གུ་ཐོག་ཡོང་། རྒན་ལགས། ག་འདྲས་བྱུང་སོང་། དེ་རིང་ངས་བྱས་རྗེས་ཆེན་པོ་བཞག་མ་སོང་ངས་ལགས། ཨ་ཙི། དེ་རིང་ང་ཚོ་ཉེན་ཁ་ལས་ཐར་བྱས་རྒྱལ་ཁ་ཆེན་པོ་ཐོབ་པ་རེད་ད། ཁྱེད་རང་དགའ་ཚོར་གནང་དགོས་རེད་པ། ཁྱེད་རང་། དགའ་ཚོར་སྐྱེ་ཡག་ག་རེ་ཡོད་རེད། ད་རེས་བླ་སྨན་ཁོ་རང་ཚོ་ཁྱི་སྐད་སྐྱོན་བཅུག་ཡག་འདི་ཉན་དྲགས་ཤག་ལ། དེ་དྲག་ཐག་ཆོད་ཤག་ང་ཚོ་ཁག་ག་རེ་ཡོང་ང་། ཁོ་ཚོས་ཁྱེད་རང་ཕྱུགས་རིགས་སྨན་པ་བརྩི་གི་འདུག་ག་རེ་བྱས་ནས་ང་ཚོ་ཚང་མ་སྨན་པ་གཅིག་པ་རེད། ཕན་ཚུན་འཆམ་ན་དགའ་གི་མ་རེད། བླ་སྨན་ཁོ་རང་ཚོ་ག་རེ་ར་ཞིག་དགོངས་ཡོད་ན། ཡ། བླ་སྨན་ཝང་ལགས། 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 ཨ་ཙི། སྐུ་ལྕམ་ཆེན་མོ་གུས་འབངས་འདིར་ཡོད། ཨ་ཙི། ཁྱེད་རང་ནི་གཉིད་ཁག་ལ། ངས་ཡུམ་ཆེན་སྐུ་ཞབས་ལ་སྨན་བསྐོལ་གྱི་ཡོད། བསྐོལ་མ་གནང་། ཡུམ་ཆེན་སྐུ་ཞབས་ཀྱིས་ཐང་ཁ་དུས་ཁ་ཉལ་དུ་ཆུད་ཀྱི་མེད་གསུངས་རེད། ཨ་ཙི། འདི་འདྲའི་ག་པར་ཡོང་གི་རེད། སྙུང་གཞི་མ་བཅོས་ན་ཡོང་མདོག་མེད། ཡུམ་ཆེན་སྐུ་ཞབས་ཐུགས་སེམས་མ་སྤྲོ་ད། མཚན་ལ་ཉལ་གཟིམ་ཐུབ་ཀྱི་ཡོད་མ་རེད། ཧ། ཁོང་ག་པར་བསྡད་མེད་པ་ངའི་སེམས་ནང་གསལ་ཤོས་ཤེས་ཀྱི་ཡོད། ཁྱེད་རང་གིས་སྨན་ཕུལ་ནས་དྲག་ཡག་ཁག་པོ་བྱས་པ་རེད། ལགས་རེད་པས། སྐུ་ལྕམ་ལི་ལགས་ཀྱིས་སློབ་སྟོན་གནང་རོགས། ངས་ཁྱེད་རང་ལ་ཞུ་ཡོད། འཇར་པན་དམག་གིས་ང་ཚོའི་མཚོ་དམག་ཕམ་ཉེས་བཏང་ཤག་འཇར་པན་མིས་ད་དུང་ང་ཚོ་ས་ཆ་དང་དངུལ་དགོས་ཡོད་དབང་ཡོད་བཤད་ཀྱི། ཁྱེད་རང་གསུངས་དང་། ཡུམ་ཆེན་སྐུ་ཞབས་སྤྲོ་པོ་ཡོང་གི་རེད་པས་ལགས། ཨོ། དེ་འདྲས་ཞུ་བཞག་པས་ཡོང་ཡག་ག་པར་ཡོད་རེད། སྙུང་གཞི་ཆུང་ཐོག་ལ་བཅོས་དགོས་རེད་པ། ཞུས་ཙང་བྱས། ང་ཚོ་གཡོག་པོ་དེ་གས་ཀྱིས་ཐབས་ཤེས་བཏང་ནས་སྦྱིན་བདག་སྤྲོ་པོ་བཟོ་རོགས་ལགས། ཨོ། ཕྱག་མཛོད་ཆེན་མོ་སྐུ་ཇུས་བཟང་ང་ག་རེ་ཡོད་ན། ཞིན་ལའི་ལགས་ཀྱིས་ཧྥུ་ཀུའེ་གི་ན་ཚ་བཅོས་པ་ནས་བྱས། ཡུམ་ཆེན་སྐུ་ཞབས་ཀྱིས་ཞིན་ལའི་ལགས་ཐུག་ཡོད་གསུང་གི། ད་གིན་ཡང་གསུངས་བྱས། སང་ཉིན་ཞིན་ལའི་ལགས་ཕོ་བྲང་ལ་སྐད་གཏོང་གསུངས་རེད། ཨ་ཙི། ཕྱག་མཛོད་ལི་ལགས། ཁྱེད་རང་གིས་ཞིན་ལའི་ལགས་ཡུམ་ཆེན་སྐུ་ཞབས་ཁྱོན་ནས་བྱེད་མ་བཅུག་ཁོའི་ལག་རྩལ་འདི་ཚོ་ཡིན་ཙི་མིན་ཙི་བྱས། མགོ་སྐོར་བཏང་ཡག་རེད། ཨ་ལ། ཡུམ་ཆེན་སྐུ་ཞབས་ཀྱིས་གསུངས་རེད། ཁོང་ཐུགས་སེམས་སྤྲོ་པོ་མེད་ཙང་། སྨན་བཅོས་ཡག་མོ་སོགས་དེ་འདྲས་གསན་དགོས་ཡོད་གསུང་གི། ཡུམ་ཆེན་སྐུ་ཞབས་ཀྱིས་ད་དུང་བླ་སྨན་རྣམ་པ་ཚོ་མཉམ་དུ་འཛོམས་དགོས་ཡོད་གསུང་གི། གཅིག་བྱས་ན་ཁྱེད་རང་ལ་བཀའ་འདྲི་གནང་གི་རེད། དེ་ང་ཤེས་ཀྱི་མི་འདུག་སྨན་གཞུང་ཞུ་དགོས་བྱུང་ན་ང་ཝང་ཐན་ཧེ་གིས་གྲོང་གསེབ་པའི་སྨན་པ་ཁོ་ལངས་ཡག་མེད་པ་བཟོས་ཆོག་ཡུམ་ཆེན་སྐུ་ཞབས་ཀྱིས་ཉི་མ་སང་ཉིན་བཟོ་དུས། ཁོང་གིས་སྨན་གཞུང་གསན་གྱི་མེད་གསུངས་པ་རེད། དམངས་ཁྲོད་མི་སེར་ཚོའི་ན་ཚ་བཅོས་ཐབས་ཡ་མཚན་ཅན་དེ་འདྲས་གསན་དགོས་ཡོད་གསུངས་པ་རེད། ང་རང་ཚོ་ངོ་ཤེས་རྙིང་པ་སོང་ཙང་། ག་རེ་བྱས་ནས་གྲོང་གསེབ་པའི་ཨེམ་ཆི་ཁོ། ཉི་མ་སང་ཉིན་ཁྱེད་རང་སྒང་ཞོན་བཅུག་ན་ཡོང་གི་མ་རེད་བསམ། ལན་སྐྱེལ་ག་ཡོང་བས། ཁྱེད་རང་གྲ་སྒྲིག་གནང་པའི་ཁྱད་ཡོད་རུ། ཕྱག་མཛོད་ལི་ལགས། ཐུགས་རྗེ་གཟིགས། སང་ཉིན་ཡུམ་ཆེན་སྐུ་ཞབས་ཀྱིས་བཀའ་འདྲི་ག་རེ་གནང་རྩིས་ཡོད་པ་དང་། ནད་གཞི་ག་རེ་བཅོས་ཐབས་མཁྱེན་འདོད་ཡོད་པ་དགོངས་སྐོར་ཞུ་རོགས། ཡོང་ང་། ང་བློས་སྐྱེལ་རྐྱང་གནང་། ལུའུ་ཀྲུང་། ལུའུ་ཀྲུང་། སྐུ་ངོ་ཝང་ལགས། རང་གིས་དམངས་ཁྲོད་ཀྱི་སྨན་བཅོས་བྱེད་ཐབས་དེ་ཚོ་འཚོལ་གྱི་ཡོད་པས། ཁྱེད་རང་ང་མཉམ་དུ་ཕེབས་དང་། ཁྱེད་རང་གཟིགས་དང་། འདི་ག་ཚང་མ་རེད། ཨོ། སྔོན་ལ་རང་གིས་མིག་ཆུ་མ་ཚོར་བ་དང་། གྲོད་ཁོག་ན་བ། གཉིད་མ་ཁུག་པའི་བཅོས་ཐབས་དེ་ཚོ་འཚོལ་རོགས་བྱེད་དང་། ལགས་སོ་ལགས་སོ། ཆེན་སྐུ་ཞབས་ལ་ཤོད་རྒྱུ་ཞི་ལའེ་ལེ་ཕེབས་སོང་། མགྱོགས་པོ་ཡུམ་ཆེན་སྐུ་ཞབས་ལ་གུས་ཕྱག་ཕུལ། ལགས། གུས་འབངས་ཞི་ལའེ་ལེ་གིས་ཡུམ་ཆེན་སྐུ་ཞབས་ལ་གུས་ཕྱག་ཞུ། ཅིས་ཅིས། ཡུམ་ཆེན་སྐུ་ཞབས་བཀའ་དྲིན་ཆེ། ངས་སྐད་བཏང་ཡ་ག་རེ་ཡིན་མིན་ཤེས་བྱུང་ངས། སྐུ་ལྕམ་ལི་ལགས་ཀྱིས། གུས་འབངས་ཀྱིས་ཡུམ་ཆེན་སྐུ་ཞབས་ལ་དམངས་ཁྲོད་ཀྱི་སྨན་བཅོས་བྱེད་ཐབས་དེ་ཚོ་ཞུ་དགོས་རེད་གསུང་གི། ཞི་ལའེ་ལེ། རང་གི་བློ་ཁོག་ཆེ་མདོག་ལ། ཡུམ་ཆེན་སྐུ་ཞབས་ལ་ཞུ་གི་ཡིན་ཡིན་ན་ཅི། རྒན་ལགས། ཞུ་གི་ཡིན་གསུང་རྒྱུ་ཡོད་མ་རེད། ཡུམ་ཆེན་སྐུ་ཞབས་དང་གྲོས་བསྡུར་གནང་གི་ཡིན་གསུང་དགོས་རེད། ཡུམ་ཆེན་སྐུ་ཞབས་དང་གྲོས་བསྡུར། གྲོས་བསྡུར་གནང་གི་ཡིན། ག་རེ་གྲོས་བསྡུར་བྱེད་ཀྱི་ཡིན། ལགས། ཚང་མ་བཟོ་མཁན་རང་ཡིན། དེ་ཚོས་མ་འགྲིག་ན་བྱས་ན་ཅི་འཕྲོས་མི་འཕྲོས་ཞུ་གི་ཡིན་ཞུ། ག་རེ་ཅི་འཕྲོས་མི་འཕྲོས། ཞི་ལའེ་ལེ། རང་ལ་འགྲིག་གི་ཡོད་ད། ལགས་སོ། གྲོས་བསྡུར་མ་རེད། ཡུམ་ཆེན་སྐུ་ཞབས་དང་ཅི་འཕྲོས་མི་འཕྲོས་ཞུ་གི་ཡིན། འགྲིག་མེད་ལ། འགྲིག་ཅི་འཕྲོས་མི་འཕྲོས་བྱེད་བཅུག་ད། ཡོང་ང་། བྱས་ན་ཅི་འཕྲོས་མི་འཕྲོས་ཤོད་ད། རང་ལ་བཤད་ཡག་མེད་པ་ག་རེ་རེད། དེ་རིང་དྲུང་ཆེན་ནི་ཚོགས་ཀྱི་ཡོད་མ་རེད། ང་རང་ཚང་མ་འཚེར་སྣང་མ་བྱེད་ད། ད་ག་བཤད་ན་འགྲིག་པ། ལགས་སོ། མི་ཟེར་མཁན་དེ་འབྲུ་རིགས་སྣ་ལྔ་ཟས་བཅད་ཚར་བ་སོང་ཙང་ལུས་ལ་ན་ཚ་མེད་པ་དགོས་མེད་རེད། ཡུམ་ཆེན་སྐུ་ཞབས་ལ་སྙུང་གཞི་ག་རེ་ཐད་ཀྱི་དམངས་ཁྲོད་བཅོས་ཐབས་ཞུ་གི་ཡོད་ན། ངའི་མིག་དེ་ལྷགས་པ་ཕོག་པ་དང་མིག་ཆུ་མ་ཚོར་བར་ལོ་མང་པོ་ཕྱིན་སོང་། ཁྱེད་ཚོ་དམངས་ཁྲོད་ལ་བཅོས་ཐབས་ག་རེ་ཡོད་ན་རང་ཅིག་ཤོད་དང་། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ་བཅོས་ཐབས་ཡོད་རེད། ལུག་མིག་རིལ་གཉིས་ཆུའི་ནང་ལ་བཙོས་རྗེས་ཟླ་བ་གཅིག་བསྟུད་བསྟུད་མར་མཆོད་པ་ཡིན་ན་དྲག་གི་རེད། ཁ་ཚུམས། འདི་འདྲའི་སྡིག་པོ་མ་རེད་པས། ཡུམ་ཆེན་སྐུ་ཞབས་ཉིན་ལྟར་ལྷ་ཆོས་གནང་རྗེས་བྱམས་སྙིང་རྗེ་སྒོམ། ཉི་མ་རྟག་པར་སེམས་ཅན་བསད་མཁན་ཡོད་རེད་པས། འདི་འདྲས། བླ་སྨན་ཝང་ལགས། ཁྱེད་རང་གིས་བྱས་ན་བཅོས་ཐབས་དེ་ག་འདྲས་འདུག། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ལྷགས་པའི་ནང་ལ་སྤྱན་ཆབ་མ་ཚོར་ཡ་དེ་ཚ་གྲང་ཁག་གཉིས་ཡོད་རེད། ཡུམ་ཆེན་སྐུ་ཞབས་ཀྱི་སྤྱན་ཆབ་གྲང་མོ་སོང་ཙང་། དོན་དངོས་ཐོག་ལུག་གི་མིག་རིལ་མཆོད་པ་ལས། སྟབས་བདེ་ཤོས་ཀྱི་དམངས་ཁྲོད་བཅོས་ཐབས་ད་དུང་ཡོད་རེད། བྱས་ན་རང་ཤོད་ད། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ངའི་མཁྲིས་པ་བདུན་དང་། མིའི་འོ་མ་ཞལ་དཀར་གང་མཉམ་དུ་བསྲེས་རྗེས། གླང་ཚོས་ཐེངས་མ་གཉིས་བསྐྱོན་ཚར་དུས། སྤྱན་ལ་བྱུགས་པ་ཡིན་ན། ཉི་མ་གཉིས་གསུམ་མ་འགོར་བར་དྲག་གི་རེད། བཅོས་ཐབས་འདིས་ལུག་སུམ་ཅུ་སོ་གྲངས་བསད་པ་ལས་ཞེ་དྲག་གི་དྲག་ག་མི་འདུག་པས། རྒན་ལགས། བླ་སྨན་ཝང་ལགས་ཀྱིས་དམངས་ཁྲོད་བཅོས་ཐབས་ལ་ཞིབ་འཇུག་གནང་གི་ཡོད་པ་འདྲ། བཅོས་ཐབས་འདི་ཡག་པོ་འདུག། ངའི་མཁྲིས་པ་བདུན་དང་མིའི་འོ་མ་ཞལ་དཀར་གང་གིས་སྙུང་གཞི་དྲག་ཐུབ་ཀྱི་ལ། ཞི་ལའེ་ལེ། བླ་སྨན་ཝང་ལགས་ཀྱི་བཅོས་ཐབས་དེ་ལུག་མིག་དང་བསྡུར་ན་ག་འདྲས་འདུག། ངའི་མཁྲིས་པའི་སྙུང་གཞི་བཅོས་ཡག་དེ་སྲོག་བཅད་རྒྱུ་རེད་འདུག། དེ་དངོས་གནས་རེད། དུག་ཟ་དུས་ངའི་མིག་ཆུ་ཚོར་ཡག་དེ་བཅོས་ཐབས་མེད་པ་འདྲ། ཡུམ་ཆེན་སྐུ་ཞབས་ཀྱིས་གཅིག་ནས་སྲོག་མ་བཅད་པ་དང་གཉིས་ནས་སྙུང་གཞི་དྭངས་ཡག་དགོངས་ན་ང་དམངས་ཁྲོད་ཀྱི་ཐབས་ཤེས་སྟབས་བདེ་ཤོས་ཅིག་ཡོད། ཨ་ལས། རང་ཅིག་ཤོད་ད། དར་ཤིང་ལོ་མ་དང་དར་བུའི་བཙོག་པ་གཉིས་པོ་ཆུའི་ནང་ལ་བསྐོལ་རྗེས་སྤྱན་བསིལ་བ་ཡིན་ན་སྤྱན་ཆབ་མ་ཚོར་ཡག་བཅོས་ཐུབ་ཀྱི་རེད། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། དགུན་ཁའི་དར་ཤིང་ལོ་མ་དང་དར་བུའི་བཙོག་པ་ལྷོ་ཕྱོགས་ལ་འཚོལ་གར་འགྲོ་དགོས་རེད། ང་དེ་ལས་སྟབས་བདེ་ཞིག་ཡོད། མོག་རོ་ཕྱེ་མའི་ནང་ལ་སྨན་རྩྭ་སྨྱུག་སེར་བླུགས་རྗེས་སྐྱོ་མ་གཡོས་ཚར་སོང་ན་ཉི་མ་གཅིག་ལ་ཐང་ཐེངས་གསུམ་མཆོད་ན་ཉིན་ཤས་ལས་མ་འགོར་བར་དྲག་རྒྱུ་གཏན་འཁེལ་རེད། ད་དུང་། ད་ལི་མེ་ཏོག་ཆུ་ཆུ་མངར་མོའི་ནང་སྦངས་བྱས་མཆོད་ནས་སྤྱན་ཆབ་མ་ཚོར་ཡག་བཅོས་ཐུབ་ཀྱི་རེད། རྒན་ལགས། ཁོང་གིས་གྲ་སྒྲིག་ཨང་གསར་གནང་འདུག་ད་དུང་ཡོད། སྒ་སྨུག་དང་ཤིང་ཀ་ཤིང་མངར། སྡོང་རོ་བཅས་བཞི་པོ་འདི་གས་ཀྱིས། འགྲིག་འགྲིག། ང་རང་ད་ལི་མེ་ཏོག་རྒྱས་པའི་ཆུ་མངར་མོ་འཐུང་གི། བསམ་ཡུལ་ལས་འདས་པ་ཅིག་ལ། བླ་སྨན་ཝང་ལགས་ཀྱིས་དམངས་ཁྲོད་ཀྱི་བཅོས་ཐབས་ལ་རྒྱུས་མངའ་ཞེ་དྲག་འདུག་གི། དེ་སྔོན་ཁྱེད་རང་གིས་གསུངས་པ་ གོ་མྱོང་མེད་ད། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། དམངས་ཁྲོད་ཀྱི་བཅོས་ཐབས་འདི་ཚོ་གུས་འབངས་ཀྱིས་སྔ་ས་ནས་གསལ་པོ་ཤེས་ཀྱི་ཡོད། ཡིན་ནའི་འདི་ཚོ་མི་སེར་ལ་སྨན་བཅོས་བྱེད་ཡག་རེད། ངས་ཡུམ་ཆེན་སྐུ་ཞབས་ལ་ཞབས་ཕྱི་ཞུ་དུས་སྨན་གཞུང་རང་ལ་ཚད་ཟིན་གྱི་ཡོད། ན་ཚ་བཅོས་ཐུབ་རོགས་བྱས་ན་ཡུལ་ཐབས་དེ་ཚོའི་བེད་སྤྱོད་བཏང་ཆོག་ག། ཡུམ་ཆེན་སྐུ་ཞབས་ཀྱིས་གསུངས་པ་ད་ག་ཡུམ་ཆེན་སྐུ་ཞབས་ཀྱི་བཀའ་མོལ་ད་ག་ཡོད་དུས། སྨན་པའི་མིང་ཙམ་ཡོད་མཁན་དེ་ཚོ་གེ་སར་ལྷ་རྗེ་ཡིན་ཟེར་མགོ་སྐོར་བཏང་དགོས་ཡག་འདུག་གས་ལ། ག་པར་འགྲོ་མཁན་ཡིན་པ། ཨ་མ་ཞི་ལགས་ཕེབས་ཤག་ས། ཡོང་ཆོག་རེད་རེད། ད་ག་འགྲོ། ཡ་ཡ། ཁྱེད་རང་ཚོ་ག་པར་ཐད་ག་ལ། ཡུམ་སྐུ་ཞབས་ཀྱིས་ཨ་མ་ཞི་ལགས་གདན་འདྲེན་ཞུས་ཤག། ཏག་ཏག་རེད། ད་ལྟ་མེ་ཏོག་ལྡུམ་རའི་ནང་བཞུགས་ཤག། ཡུམ་ཆེན་སྐུ་ཞབས་ཀྱིས་དམངས་ཁྲོད་ཀྱི་བཅོས་ཐབས་བཀའ་འདྲི་གནང་གི་ཧང་སང་ཡ་རེད་ཤག་ཏུ། བྱས་ན་ང་ཚོ་བཀའ་འདྲི་ཞུ་གར་འགྲོ། རེད་རེད་རེད། དེ་ནི་ཡོད་མ་ད། འོ་དེ་དེ་ཨ་ཅི། སྨན་པ་ཞི་ལགས། ང་དེ་རིང་ཁ་སང་གཉིད་ཡག་པོ་ཞེ་དྲག་ཁུག་མི་འདུག། སྐབས་རེ་མཚན་གང་གཉིད་མ་ཁུག་བྱས་མགོ་ན་གི། ཟས་སྣ་ཞིམ་པོ་དང་། ན་ཚར་ཕན་པའི་སྨན་ཡོད་རེད་པས། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། བླ་སྨན་ཝང་ལགས་ཀྱིས་དམངས་ཁྲོད་ཀྱི་བཅོས་ཐབས་ལ་ཞིབ་འཇུག་གནང་ཚར་ན་ཁོང་ལ་གསུང་རོགས་ཞུ་གི་ཡིན། ཁོང་རྟག་པར་ཕོ་བྲང་ནང་བཞུགས་ཙང་དྲི་ལོང་ཡོད། ང་དེ་རིང་ཁྱེད་རང་དྲི་གི་ཡིན། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། བ་དམ་སོས་པའི་ལོ་མ་ཆུ་ནང་བསྐོལ་བྱས་མཆོད་པ་ཡིན་ན་དྲག་གི་རེད། ཞི་ལགས་ལགས། ཡུམ་ཆེན་སྐུ་ཞབས་ལ་དགོས་ཡག་དེ་ཞིམ་པོ་དང་སྙུང་གཞི་དྲག་ཐུབ་མཁན་དེ་རེད། བ་དམ་གྱི་ལོ་མ་ཆུའི་ནང་བསྐོལ་ན་ཞིམ་པོ་ཡོད་རེད་པས། ཡུམ་ཆེན་སྐུ་ཞབས། གུས་འབངས་ཀྱིས་དམངས་ཁྲོད་ཀྱི་བཅོས་ཐབས་ཤིག་རྒྱུས་ཡོད། མཆོད་དུས་ཞིམ་པོ་དང་སྙུང་གཞི་དྲག་གི་རེད། གསུངས་དང་། སྨན་གཅིག་རང་རེད། འཇིབ་རྩི་སྨུག་པོ་ཆུའི་ནང་བསྐོལ་ན། ཡོང་གི་མ་རེད། ཡོང་གི་མ་རེད། ངའི་ལུས་པོ་དེ་སོས་བཏང་ས་མེད། འཇིབ་རྩི་སྨུག་པོ་འགྲོ་ས་མི་འདུག། དེ་རིང་ཁ་སང་ཁ་དང་ལྕེ་སྐམ་བྱས་ཡ་མེད་འཁྲུལ་འདུག། ཡུམ་ཆེན་སྐུ་ཞབས། ལིའི་སྐམ་ཚིལ་ཞལ་ལག་ནང་བསྐོལ་བྱས་མ་གཟིམ་གོང་ལ་ཞལ་དཀར་གང་མཆོད་པ་ཡིན་ན་ཕན་གྱི་རེད། བཅོས་ཐབས་དེ་ཡོང་གི་མ་རེད། ཞལ་ལག་མཆོད་ན་ཡུམ་ཆེན་སྐུ་ཞབས་དེ་བས་གཉིད་ཁུག་གནང་མ་རེད། ད་དུང་བཅོས་ཐབས་ཅིག་ཡོད། སྡོང་ཤིང་ཆུའི་ནང་སྦངས་བྱས་མཆོད་ནས་ཕན་ཐོགས་ཀྱི་རེད། ད་དུང་ཐབས་ཤེས་ཅིག་ལ། ཁ་སུར་སྒམ་ཚིག་འཐག་བྱས་ཆབ་མཉམ་དུ་མཆོད་ན་ཞིམ་པོ་དང་ཕན་པོ་ཡོད་རེད། ད་ ཁ་སུར་སྒམ་ཚིག་དེ་ཡག་ག། ཟ་དུས་ཞིམ་པོ་དང་ན་ཚའི་བཅོས་ཐུབ་ཀྱི་ཡོད་རེད་པ། བླ་སྨན་ཝང་ལགས། ཁྱེད་རང་དངོས་གནས་དམངས་ཁྲོད་ཀྱི་བཅོས་ཐབས་ལ་ཞིབ་འཇུག་ཞེ་དྲག་གནང་འདུག་ག་ལགས། རྒན་ལགས། གཟིགས་བྱུང་། བླ་སྨན་ཝང་ལགས་དང་ཕྱག་མཛོད་ལི་ལགས་ཁ་མཐུན་གནང་བྱས་གྲ་སྒྲིག་ཨང་གསར་གནང་འདུག་ག། ཁྱེད་རང་དབུ་ཅུང་ཟད་གནང་གི་མ་བཞུགས་དང་། དེ་རིང་ཁོང་ཚོ་མ་ཤོམ་གནང་དགོས་ད། ཡ། ཁྱེད་རང་། ཝེ་ཝེ་ཝེ། ཁྱེད་རང་ཚོ་མར་ཐད་ག། ཞི་ལེ་ལ་ཞི་ལེ་ལ་ད། ཨ་ལེ། ད་ག་རུ་ཡིན་ད། ཞི་ལེ་ལ་ད་ག་རུ། འོ་རེད། མགྱོགས་འགྲོ། སྐུ་ཅག་ལི་ལགས། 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 ག་རེ་གནང་ག། ང་ཚོ་བཀའ་འདྲི་ཞུ་རོགས་གནང་དང་། ང་ཚོ་ལ་བཀའ་འདྲི་ཞུ་རོགས་གནང་། བཀའ་འདྲི་ཞུ་རོགས་གནང་། སྐུ་ཅག་ལི་ལགས། ལྟོ་ཆོག་དེ་འདྲས་ག་རེ། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ཆུང་མ་རྣམ་པས་ཡུམ་ཆེན་སྐུ་ཞབས་ཀྱི་དམངས་ཁྲོད་ཀྱི་སྨན་བཅོས་བྱེད་ཐབས་བཀའ་འདྲི་གནང་གི་ཡོད་པ་མཁྱེན་བྱས། ཡིག་ཆུང་བྲིས་བྱས་སྙུང་གཞི་བྲིས་ཀྱི་བཅོས་ཐབས་ཡག་ག་ཅིག་དགོས་ཀྱི་ཡོད་པ་འདྲ་ལ། བུ་མོ་དེ་ཚོ་ཡིན་ན་ཟིང་གོ་བ་ལས་རྒྱག་པ་ཡོང་གི། ན་ཚ་ག་རེ་འདུག། ཞལ་རས་ལ་ཐོར་བ་སྐྱེས། ཆང་ཁུ་ལ། ཆང་ཁུ་ལ་དྲི་མ་ཁ། ཞི་ལའི་ལགས། གདོང་ལ་ཐོར་བ་སྐྱེས། ཆང་ཁུ་ནས་དྲི་མ་ཁ་བ། དམངས་ཁྲོད་བཅོས་ཐབས་ག་རེ་ཡོད་རེད། ཡུམ་ཆེན་མཆོག་ལ་ཞུ་རྒྱུ། བླ་སྨན་ཝང་ལགས་ཀྱིས་དམངས་ཁྲོད་ཀྱི་བཅོས་ཐབས་ལ་ང་ལས་རྒྱུས་མངའ་ཆེ། ཁྱེད་རང་གིས་ཁོང་ལ་བཀའ་འདྲི་གནང་དང་། བླ་སྨན་ཝང་ལགས། ཁྱེད་རང་གིས་དམངས་ཁྲོད་བཅོས་ཐབས་གསུངས་དང་། ངེད་ལ་ཐོར་བ་བཅོས་ཐབས་གསུངས་དང་། རྒན་ལགས། གཟིགས་དང་། བུ་མོ་དེ་ཚོའི་སྐད་ཆ་བླ་སྨན་ཝང་ལགས་གིས་གསུང་ཡག་མི་འདུག། ད་རེས་བྱས་ཙང་ཁྱེད་རང་གིས་འཇོན་ཐང་ངོམ་ཡག་དུས་སླེབས་སོང་ང་། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། བླ་སྨན་ཝང་ལགས་སྙུང་གཞི་ཆེན་པོ་བཅོས་མཁན་སོང་ཙང་། སྙུང་གཞི་ཆུང་ཙག་དེ་ཚོ་ཞིབ་འཇུག་གནང་ལོང་ག་པར་ཡོད་རེད་ལ། ཞི་ལའི་ལགས། རང་ཐབས་ཤེས་ཡག་པོ་དེ་འདྲས་ཡོད་པས། ཆུ་སྐྱེས་པདྨའི་ལོ་མ་དྭངས་དག་བསྐོལ་བྱས་རིལ་བུ་བཟོས། ཉིན་རེར་རིལ་བུ་རེ་རེ་བཏང་པ་ཡིན་ན་ཐོར་བ་རང་བཞིན་གྱིས་ཡལ་གྱི་རེད་ལ། དེ་འདྲའི་སྟབས་བདེ་ལ། གཅིག་བྱས་ན་བླ་སྨན་ཝང་ལགས་ལ་ བཅོས་ཐབས་འདི་ལས་དྲག་དེ་འདྲས་ཡོད་ཀྱི་རེད། ཡུམ་ཆེན་སྐུ་ཞབས་ཞུ་རྒྱུ། ངའི་རྒན་ལགས་ཀྱིས་བཅོས་ཐབས་ཡག་པོ་དེ་འདྲས་ད་དུང་ཞེ་དྲག་མཁྱེན་གྱི་རེད། ཡོད་ཚད་མ་ཤོད་ད། ཕོ་བྲང་ནང་ལ་ཐོར་པ་སྐྱེས་པའི་བུ་མོ་མང་པོ་འདུག་ཁོ་ཚོ་ལས་མཐོང་གི་ཡོང་གི་རེད། ཁམ་བུའི་མེ་ཏོག་དང་ཏུང་ཀྭ་བསྲེགས་པ། འདམ་ཐག་བཟོས། དེའི་ནང་སྦྲང་རྩི་བླུགས་བྱས་ཞོགས་ཀས་བཀྲུས། དགོང་མོ་བྱུགས་པ་ཡིན་ན་ཐོར་པ་སངས་དྲག་འགྲོ་གི་རེད། ད་དུང་བཅོས་ཐབས་གཅིག་ལ། ལི་ཤི་དཀར་པོ་རྐང་10་སྦྲང་རྩིའི་ནང་ལ་སྦངས། སྔ་དགོང་ཞལ་ལ་བྱུགས་པ་ཡིན་ནའི་ཕན་པ་ཞེ་དྲག་ཡོད་རེད། ཨ་ནི་ཆང་ཁུ་བ་ནས་དྲི་མ་ཁ་ན་ག་འདྲ་ཞིག་རེད། ཏ་ཧྥུ། ལོ། རང་ཁ་དོ་དགོང་ར་བཙུམ་བྱས་མ་སྡོད་ཤིག་ཡོང་ང་།